ཡ། ཚང་མ་ལ་དགོང་དྲོ་བདེ་ལེགས། མི་མང་རྣམ་པ་ཚོ། ད་དེ་འདྲེ་དེ་རེད། ཨོ་ཅོ་རི་རེད། ང་ནང་གི་ཅོ་རི་ཟེར་གི་ཡོད་བ། ཨོ་དེ་ཅོ་རི་དེ་ཀི་ལོ་3་དང་ཕྱེད་ཀ་བཟོས་རེད། ད་དེ་དེ་ལ་ང་ཚོ་ཧབ་ཏ་ཅིག་མ་ཞིག་མི་འདུག་དེ་ཀོང་ཏེ་བསྐོལ་ཡོད། ཀོང་ཏེ་ང་ཚོ་ཀོང་ཏེ་ལབ་ན་ད་ངའི་ལུང་པ་གི་ཀོང་ཏེ་ལབ་དེ་ལ་ལྷ་ས་སྐད་ནས། ཡང་དེ་ཆང་སྐོལ་རེད། ཨོ་ད་དེ་འདྲེ་དེ་བཙོ་ཚར་རེད། ད་དེ་དྲོད་འཇམ། དྲོད་འཇམ་གྱིས་བཟོས་པར་ད་དེ་དྲོད་འཇམ་བཟོས། ཨ་ནི་དེ་ནས་ཕབ་རྡོག་རྡོག་གཉིས། རྡོག་རྡོག་གཉིས་ཏག་ཏག་ཡོད་རེད། ཨོ་ཁེ། ཨ་ནི་འདི་ཕུར་ཐག་བཏང་དགོས། ལེམ་ཐག་ཕུར་དགོས་རེད། ཕུར་བ་མིག་སི་བྱེད་རོགས། ཨ་ནི་གཞི་ནས་ཧབ་ཏ་གཅིག་ལྷག་བསྙལ་དགོས་རེད། ཁོ་ཡག་པོ་བསྡམས་བྱས། ཨ་ནི་ཀམ་པལ་ཡོད་བ། ཀམ་པལ་གཏོང་དགོས་རེད། ཨོ་དེ་ཨ་ནི་ངེད་ཀྱིས་འདུག་སེ་བྱེད་ཉེ་དུང་གི་དུང་གི་བྱེད་དགོས། ད་དེ་ང་ཉམས་མྱོང་ཞུས་ཡོད། ད་ང་དེ་ཉི་མ་ཕ་མ་སྐབས་ལ་ང་དེ་སྦྱང་རྒྱུ་རེད། ད་ངེད་མེད་ལོ་མང་པོ་ཞིག་ངེད་ཀྱིས་ཀོང་ཏེ་དེ་ངས་བཟོས་ཚར་རེད། ཨོ་ཁེ། ལགས་སོ། ཨ་ནི་ད་ག་འདྲ་ག་འདྲ་རེད། ངས་ཤིག་སྟོན་དགོས་རང་ཚོ་ལ། ལགས་སོ། དེ་རེད་ད་ཀོང་ཏེ། ཨོ་ཁེ། ངས་རང་ཚོ་ལ་ཉམས་མྱོང་ཞིག་ལབ་དགོས་རེད་བ། ཨོ་ཁེ། དེ་རེད་ངེད་ཀྱི། ཉི་མ་ཕ་མ་གི་ལབ་རྒྱུ་རེད། ངས་ངེད་ཀྱི་ལོ་མང་པོ་འདི་ཆང་སྐོལ་ཉོས་ཟེར། ད་ང་ཚོ་གི་ཆང་སྐོལ་འགྲོ་སྟངས་བྱེད་འོང་བ། ང་ཚོ་གི་ངའི་ལུང་པ་ཡིན་ན་ལྷ་ས་ཡིན་ན་རེད་བ། ཀོང་ཏེ་ལ་ཨོ་དེ་ཞེ་ས་ཐུང་ད་དེ་གོ་ལ་ག་རེ་གི་བླུགས་པ་ལབ་ན། ང་ཚོ་གི་གྲོ་མ་བྱས། ཨ་ནི་ཀ་ཇུ་བ་དམ་མར་བྱས། ཨོ་དེ་ཚོ་བླུགས། ཨོ་ཁེ། དེ་ཚོ་བྱས་ཏེ་ཡང་དེ་ཚོ་བྱས། ད་སོ་སོ་ཕ་མ་གིས་སློབ་སྦྱོང་བྱེད་དོ། ད་དེ་ག་དུས་དྲན་པ་དྲན་པ་བརྗེད་ཡོད་མ་རེད་ད། ཁེ། ཨོ་ད་ང་ཉི་མ་ཕ་མ་ཚོ་སྦྱང་རྒྱུ་རེད་བ། མིག་སི་ཡག་པོ་ཆགས། དང་པོ་ངས་གི་དེ་བཙོས་ཚར་བ་རྗེས་ལ་དེ་བཞག་པར་ཁ་ཐོག་རྒྱབ་དེ་བཞག་ཨ་ནི་འདི་ནས་ཨ་ནི་མར་བཏོན་དགོས་རེད། མར་བཏོན། ཨ་ནི་ཕར་མར་བཀྲམ་དགོས་རེད། གྲང་མོ་ཆགས་ལ་སྐར་མ་15 20་ཙམ་འགོར་དགོས་རེད་ད། ཨ་དེ་རེད། ད་མི་གྲངས་ཆགས་ས། ད་དེ་ཧབ་ཏ་གཅིག་ནང་ལ་ཁོ་དྲི་མ་གཅིག་ཡོད་ར། མངར་སིང་གི་རེད་ད། ཏག་ཏག་རེད། ཨེ་དང་པོ་གཉིས་ཀས། ཨོ་ཞིབ་ལོ། ཨེ། ཉི་མ་ཆུ་ལ་ཞེས་དང་པ། ད་དེ་རུ་བ་དེ་རྒྱབ་བྱས། ད་དེ་རུ་བྱས། ཨོ་བྱས། བྱས། དེ་ཆུ། ཆུ་ཡོང་ད་ཁོ་ལ། ཁོ་དྲོན་པོ་མ་ཡོད་ར་བ། ཨ་ནི། ལ་ངས་ཁ་གོ་བ་ད། བྱས་ཐབས་ཤེས་རྒྱབ་རོགས། ཨོ་ཁེ། རྒྱབ་ད་དེ། འདུག་བཞག་ད། ཨ་ནི་བྱས་འོ་དྲི་མ། ང་སེམས་ཁར་ད་ཨོ་དེ་འདྲ་རེད། ད་ངས་ཚར་བ། ད་དེ་ཧབ་ཏ་གཅིག་བཞག་རེད། ལགས་སོ། ད་དེ་ང་ཉམས་མྱོང་ཐོག་ནས་ངས་ཀྱི་དེ་རང་ཚོར་བཤད་དགོས་རེད་བ། ངས་སྙིང་སྡུག་ཟིན་ངས་ཚང་མ་ལ། ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས་ཡོད། ས་ཡིན་ནི་མཇལ་ཡོང་། ལགས་སོ། ཨ་ནི་གཟུགས་པོ་ལྕགས་པོ་བྱེད། ཨོ་ཁེ། བཀྲ་ཤིས་བདེ་ལེགས་ཚང་མ་བསྐྱར་དུ། ཇེ་ཧིན། ཇེ་བྷ་རཏ། ཇེ་ཊི་བེ་ཊན། ཨོ་ཁེ།